རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཛིན་སྐྱོང་བཀའ་ཤག་གིས་ཁུར་ཡོང་ཡ་གི་ཇོ་ནང་ལ་སྤྱི་འཐུས་སྐབས་བཅའ་དགོས་ཟེར་ཡ་གི་ཁྲིམས་འཆར་དེ་ལ་དགག་པ་ཞུ་གི་ཡོད། དེ་ཁ་སང་ད་ལྟའི་བཀའ་ཤག་གིས་ཁུར་ཡོང་བ་དེ་འདིའི་སྔོན་ལ་ཚོགས་ཆུང་གིས་ཁུར་ཡོང་བ་དེ་གཅིག་པ་གཅིག་རྐྱང་རེད་ཤག་དེ་ཡིན་དུས་སྒང་ལ། ད་ལྟའི་བཀའ་ཤག་གིས་སྔོན་མ་འགྲོ་མ་ཐུབ་རྒྱུ་ཅིག་ད་ལྟའི་འགྲོ་ཡག་གི་ད་ལྟ་ག་རེ་ཟེར་བ་རེད། ད་དགོངས་པ་འགྲོ་ག་འདྲས་བཞེས་རེད། དེ་གཉིས་པ་རེད། སྒྲིག་གཞི་དོན་ཚན་སྒྲིག་གཞི་63པ་དེ་ལ་མཐའ་གཅིག་ཏུ་དགག་བྱ་ཞུ་གི་ཡིན། དེ་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ང་ཚོ་ཟླ་བ་6གི་སྔོན་ལ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ངོས་ནས་ད་ག་རང་འཁྱེར་བསྡད་ཡོད་རེད། ཡིན་ན་ཡང་བཀའ་ཤག་སྐབས་དེ་དུས་བཟོ་བཅོས་གྲོས་གཞི་བཏོན་ནས་ཆེད་དུ་གཏོར་བའི་བཟོ་ལྟ་འདྲ་བོ་ཞིག་བྱས་ནས་མི་འགྲོ་བ་ ཞིག་གཉིས་པ་དེ། སྔོ་ཚོད་ཀ་བ་གསུམ་ཆ་ལག་ཚང་བ་ཞིག་བཟོ་དགོས་ཀྱི་རེད་གསུང་གི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡང་བཀའ་བློན་བདུན་དང་སྲིད་སྐྱོང་གཅིག་བརྒྱད་ཡོད་རེད། ས་མིག་བརྒྱད་ཡོད་ས་ལ་ས་མིག་བཞི་གི་ཆ་ལག་ཚང་གི་ཡོད་ན། ཁྲིམས་ཞིབ་ཁང་ལ་ཡང་ཁོ་རང་ཚོ་གི་ཡར་བཞག་བཞག་ཡོད་དུས་གསུམ་ནང་ལོགས་གཅིག་ཡོད་ན་ཆ་ལག་མ་ཚང་ག་རེ་བྱེད་དགོས་ཡོད་རེད། དེ་བཀའ་མོལ་དེ་ཕྱི་ཚུལ་ལ་འཁྲུག་ཐེབས་ཀྱི་འདུག་ད་ལྟ་མང་ཚོགས་མང་པོ་ཅིག་ལྟ་བསྡད་ཡོད་དུས་སྒང་ལ། ད་དུང་གི་ཚིག་འདི་གིས་ང་ཚོ་ནང་ཁུལ་ལ་འཁྲུག་ཆ་བཟོ་ཡག་འདྲ་གཅིག་དང་། ཁག་ཅིག་ལྷག་བསམ་རྣམ་དག་ཡིན་པའི་ཁུལ་འདྲ་པོ། ཁག་ཅིག་མང་ཚོགས་དང་དམངས་གཙོ་ཀ་བ་གསུམ་གྱི་གྲུབ་ཆ་ལ་བསམ་བློ་མ་བཏང་གི་འདྲ་པོ་དེ་ཕྱི་ཚུལ་ལ་འཁྲུག་ཐེབས་ཡག་གི་དེ་དང་འབར་རྫས་གཡུག་གི་འདུག་ད་ཟེར། ཡོད་མེད། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་འདུག་བྱས་ནས་འབར་རྫས་གཡུག་གི་འདུག་ལབ་ཀྱི་ཡོད་རེད། ད་གསུང་མཁན་དེ་དགེ་འདུན་པ་ཅིག་རེད། སངས་རྒྱས་ཀྱི་ན་བཟའ་མཆོད་ཡོད་རེད། འབར་རྫས་ག་རེ་གཡུགས་ད་སྲིད་སྐྱོང་གིས། དྲག་སྤྱོད་པ་རེད་ཟེར་གྱི་ཡོད་རེད་པས། དེ་ཚོ་གསུང་བབ་འདི་ཚོ་གཟབ་གཟབ་གནང་དགོས་རེད་མ་གཏོགས་ཅིག་གིས་དེ་ཚོ་ལྟ་བ་ད་ལྟ་བསྡད་ཀྱི་མ་རེད་ཟེར། དེ་མང་གཙོའི་ཀ་བ་གསུམ་གྱི་ཞི་བདེ་བསམ་པ་ལ་ཕལ་ཆེར་ད་བཀའ་བློན་དེ་གའི་དེ་བདུན་ཚང་མ། མ་སོང་ན་འགྲིག་གི་འདུག་འདི་འབྲེལ་བ་ཞེ་པོ་མི་འདུག་དེ་བརྗོད་པ་དང་པོ་འདི་འབྲེལ་བ་འདི། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་9པའི་ཚེས་18རེས་གཟའ་ལྷག་པའི་གི་ཉིན་འདི་རེད། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་དྲུག་པའི་སྟེང་གྲོས་ཚོགས་ཀྱི་གྲུབ་ཆའི་ནང་ཇོ་ནང་སྤྱི་འཐུས་ཁ་སྣོན་དང་ཁྲིམས་ཞིབ་པའི་འོས་བཅད་དང་འབྲེལ་བའི་བསྐྱར་བཅོས་ཀྱི་ཁྲིམས་འཆར་བཏོན་གནང་བའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། དེ་རིང་གི་ལས་རིམ་གསུམ་པ་ཁྲི་འཛིན་ལས་དོན། ཁྲི་འཛིན་ལས་དོན་དེ་རིང་བརྗོད་པ་དང་པོ་རང་གི་ཐོག་ལ་ཕེབས་ཡ་ཡིན། སང་ཉིན་བརྗོད་པ་གཉིས་པ་དང་གསུམ་པ་ཁུར་ཡ་ཡིན་ཟེར་ཞུ་ཡ་ཡིན། དེ་རིང་བརྗོད་པ་དང་པོ་རང་ལ་ཕེབས་ཡ་ཡིན། ནང་གསེས་ཀ་པ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིག་ཆ་31པ། ཁྲིམས་འཆར་འདོན་མཁན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་31པ་སྙན་སྒྲོན་ཞུ་ཆོག་པ་བྱས། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དོན་ཚན་37པ་ཚིག་བརྗོད་རྙིང་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གཤམ་གསལ། དང་པོ་ཁ་པ་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་གཡུང་དྲུང་བོན་བཅས་ལྔ་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། ཚིག་བརྗོད་གསར་པ། འགོ་བརྗོད་དེ་རང་འཇགས། དེའི་འགོ་བརྗོད་འོག་མ་དེ་རང་འཇགས། བསྐྱར་བཅོས་ཚིག་བརྗོད་དང་པོའི་ཁ་པ་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་ཇོ་ནང་གཡུང་དྲུང་བོན་བཅས་དྲུག་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། དོན་ཚན་63པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཉིས་པའི་ཁ་པ། ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ་ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་30འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས། བསྐྱར་བཅོས་ཚིག་བརྗོད་འགོ་བརྗོད་དེ་རང་འཇགས། གཉིས་པའི་ཁ་པ། ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ་ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་40འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས་ཞེས་འདི་སྙན་སྒྲོན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྙན་སྒྲོན་ཞུས་པ་དང་ལྷན་དུ་ཨ་ནི་ཇོ་ནང་ཡང་བཅུག་དགོས་ཡ་འདི་ཆོས་ཚོགས་སྐབས་12པའི་སྐབས་ལ་ཨ་ནི་ཐག་གཅོད་འདི་གཞིར་བཟུང་བྱས་བྱས་འཛིན་སྐྱོང་གིས་འདི་འཁྱེར་ཡོང་ཡོད་ཞེས་ཞུ་ཡ་དང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འདི་ག་འདི་ཡར་སླེབས་ཡ་གི་ཆེད་དུ་ཨ་ནི་ཚོགས་ཆུང་གིས་ག་རེ་འཁྱེར་བ་འདི་བསྐྱར་དུ་ཨ་ནི་བཀའ་ཤག་གིས་རང་འཇགས་འཁྱེར་ཡོད་ཞེས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཙུགས་པའི་གི་ཚོགས་ཆུང་དེ་གི་སྙན་ཐོ་ནང་ཡོད་པ་རང་འཇགས། རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་31ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་དེ་བྱས་པ་ལ་དགག་བྱ། དགག་བྱ་རེད་བ། དེ་གསུང་དགོས་པས། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཛིན་སྐྱོང་བཀའ་ཤག་གིས་ཁུར་ཡོང་ཡ་གི་ཇོ་ནང་ལ་སྤྱི་འཐུས་སྐུ་བཅར་དགོས་ཟེར་ཡ་གི་ཁྲིམས་འཆར་དེ་ལ་དགག་པ་ཞུ་གི་ཡོད། ཨ་ནི་དགག་པ་རྒྱབ་དགོས་ཡ་གི་རྒྱུ་མཚན་ཞུས་པ་ཡིན་ན། སྤྱིར་བཏང་ཇོ་ནང་ཟེར་དུས་ཙམ་པ། ཨ་ནི་ཇོ་ནང་གི་ནང་ལོགས་ལ་ཇོ་ནང་ཏཱ་ར་ནཱ་ཐ་ལ་སོགས་པ་གཙོ་བོ་བྱས་པའི་གི་ཨ་ནི་སངས་རྒྱས་བསྟན་པ་སྤྱི་དང་། ཨ་ནི་བྱེ་བྲག་ཏུ་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཨ་ནི་བཀའ་དྲིན་ཆེན་པོ་དང་བྱས་རྗེས་བཞག་མྱོང་མཁན་གྱི་སྐྱེས་ཆེན་གང་ལ་གང་འཚམ་ཡོད་རེད། བྱས་ཙང་ང་རང་སོ་སོ་སྒེར་འདྲ་བོ་ཡིན་ན་དེ་ཚོ་ལ་ཧ་ཅང་གི་དགའ་མོས་བྱེད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད། ཡིན་ན་ཡང་ད་ལྟའི་ཆ་ལ་འདྲ་བོ་ཡིན་ན་ཨ་ནི་ད་དམིགས་ཡུལ་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་གང་ཟག་ཁག་ཅིག་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ལྟ་བུ་གི་དུས་ཚོད་ཅིག་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཁྲིམས་འཆར་དེ་འདྲ་བོ་ཅིག་ཁུར་ཡོང་བ་དེ་ཨ་ནི་དུས་ཀྱི་ཆ་ནས་ཡིན་ན་རེད། ཁོར་ཡུག་གི་ཆ་ནས་ཡིན་ན་རེད། ཨ་ནི་འོས་པོ་དང་འཚམ་པོ་མི་འདུག་ལྷག་པར་དུ་འཛིན་སྐྱོང་བཀའ་ཤག་གི་ང་རང་ཚོ་ད་ལྟའི་གི་ཁོར་ཡུག་གི་ཨ་ནི་གནས་སྟངས་ལ། ཁོར་ཡུག་གི་གནས་བབ་ལ་འགན་མ་ཁུར་གི་དེ་འདྲས་ཀྱི་མཐོང་སོང་། བྱས་ཙང་ཨ་ནི་ཁྲིམས་འཆར་དེ་ལ་དགག་པ་ཞུ་གི་ཡོད། འདི་དགག་པ་བྱུང་བ་ཡིན་ཙང་དང་པོ་དགག་པ་གནང་མཁན་ཤག་ཅོག་རོགས་གནང་། ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འདི་ལ་དོན་ཚན་37པ་དང་63པ་གཉིས་ཡོད་རེད། ད་ལྟ་གོང་དུ་དགག་པ་སྐྱོན་མཁན་དེ་གས་37པ་དེ་ལ་དགག་པ་སྐྱོན་པ་ཡིན་ཟེར་ནས་གསལ་པོ་གསུངས་སོང་། དེ་ཡིན་དུས་འདི་གཉིས་ཀ་མཉམ་དུ་བསྡུས་ན་ཏག་ཏག་བསྡད་ས་མ་རེད་བ། སོ་སོ་སོ་བྱས་འདུག་དགོས་མ་རེད་པས་དེ་ཞུ་ཡ་ཡིན། དེ་སོ་སོ་བསྡུ་ན་མི་འགྲིག་པ་མི་འདུག་དེ་འདི་ནི་དོན་ཚན་37པ་དེ་དེ་ལ་དགག་པ་རྒྱག་མཁན་ཆགས་བྱུང་ན་ཅིག་བྱུང་རེད་བ། ཨ་ནི་འདི་ཡར་ཚུར་ཡར་ལ་རྒྱབ་སྐྱོར་གནང་མཁན་ཚོ་ཆགས་བྱུང་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16 ད་འདི་མང་མོས་ཀྱི་ཐོག་ནས་ཡར་ཚུད་པ་ཡིན། དོན་ཚན་63པ་དེ་ཚུད་པ་ལ་དགག་པ་རེད་པས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་ཁྲིམས་འཆར་ཡིག་ཆ་ཨང་31པའི་ནང་གསེས་གཉིས་པ་རེད། དོན་ཚན་63པ་དེ་ལ་མཐའ་གཅིག་ཏུ་དགག་བྱ་ཞུ་གི་ཡིན། དེ་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ང་ཚོ་ཟླ་བ་6གི་སྔོན་ལ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ངོས་ནས་ད་ག་རང་འཁེལ་བསྡད་ཡོད་རེད། ཡིན་ན་ཡང་བཀའ་ཤག་སྐབས་དེ་དུས་བཟོ་བཅོས་གྲོས་གཞི་བཏོན་ནས་ཆེད་དུ་གཏོར་བའི་བཟོ་ལྟ་འདྲ་བོ་ཞིག་བྱས་ནས་མ་འགྲོ་བ་ཞིག་བཟོས་སོང་། དེ་འདྲ་ཡིན་དུས་ད་ལྟ་ཟླ་བ་6སོང་བའི་རྗེས་ལ་གལ་སྲིད་སྔོན་མ་མ་འགྲིག་ཡ་ད་ལྟ་འགྲིག་པ་ག་རེ་བྱས་བཞག་རེད། རྒྱུ་མཚན་གཅིག་དེ་ཡིན། རྒྱུ་མཚན་གཉིས་པ་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་འོས་ཆོས་དེ་1991ནས་ཡོད་རེད་དེ། དེ་དུས་ཚོད་ཀྱི་ཆ་ནས་ཕར་འགྱངས་བྱས་རེད་མ་གཏོགས། ད་ལྟ་གི་ཁྲིམས་ཞིབ་མཁས་པ་ལགས་དེ་ཚོ་དེ་གི་ཆ་རྐྱེན་དེ་བཅའ་ཁྲིམས་དང་པོ་གཏན་འབེབས་བྱས་དུས་ནས་ཡོད་རེད། དེ་ནས་ཡིན་དུས། ཁ་སང་ང་ཚོ་སྤྱི་ཟླ་3པ་གི་གྲོས་ཚོགས་གྲུབ་པའི་རྗེས་ལ། དེ་ནས་དཔལ་ལྡན་སྲིད་སྐྱོང་དང་ཚོགས་གཙོ་ཚོགས་གཞོན་གྱི་ངོས་ནས། ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དང་དེ་འདྲའི་འཚོལ་ཡག་གི་ཚོགས་ཆུང་དེ་ངས་གོ་ཐོས་ལ་བཙུགས་ཡོད་ས་མ་རེད། དེ་འདྲའི་དེ་ད་ལྟའི་ཆ་ལ་དེའི་འོས་ཆོས་རག་གི་མ་རེད་ཟེར་ཡ་དེ་ཚོགས་གཙོ་ཚོགས་གཞོན་དང་སྲིད་སྐྱོང་གི་དགོངས་ཚུལ་ཙམ་ཞིག་རེད་མ་གཏོགས་པའི་གི་ཚོགས་ཆུང་བཙུགས་ནས་མ་རག་པའི་གནས་སྟངས་ཤིག་ཆགས་ཡོད་མ་རེད། འདས་པའི་ལོ་ཁ་ཤས་ནང་ལ་མ་བྱུང་མ་རག་པའི་གནས་ཚུལ་བྱུང་ཡོད་རེད་དེ། ད་ལྟའི་ཆ་ལ་དེ་འདྲའི་གནས་སྟངས་ཡོད་པ་དེ་དཔང་རྟགས་དང་རྒྱུ་མཚན་ཡོད་པ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ད་ལྟའི་གི་གནས་སྟངས་དེ་ལ་བཀའ་ཤག་དེ་ཀུན་སློང་ལ་དོགས་པ་ཡོད། ང་དེ་ཞུ་དགོས་རྒྱུ་མཚན་ག་རེ་བྱས་ནས་ལབ་ན། ད་ཁ་སང་སྔོན་མ་དེ་འདྲའི་བྱས་ནས་ཡག་མ་བྱས་བྱས་ནས་ཅིག་ག་ཡ་ད་ལྟའི་ཆ་ལ་ཁ་ཤས་ཀྱིས་ཁ་བྱས་ཁ་ཤས་ཁོག་བྱས་འདྲ་མི་འདྲ་བྱས་ནས་ཅིག་གནང་གི་འདུག་བསམ་བསམ། དེའི་གི་ཐོག་ནས་ད་ལན་འདི་ལ་མཐའ་གཅིག་ཏུ་དགག་པ་ཞུ་གི་ཡིན་ཞུ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཚུད་པ་ལ་ཡང་དགག་པ་བྱུང་བ་རེད། དོན་ཚན་63པ་དེ། རྒྱུ་མཚན་ག་རེ་གསུང་གི་ཡོད་ཟེར་ན། བཀའ་ཤག་གིས་གྲོས་ཚོགས་ཚོགས་དུས་སྔོན་མའི་དེའི་སྐབས་ལ་ཚོགས་ཆུང་གིས་བསྣམས་ཡོང་བའི་སྒང་ལ་བཀའ་ཤག་གིས་བཟོ་བཅོས་གྲོས་འཆར་ཅིག་འཁྱེར་ཡོང་བྱས་ཆེད་མངགས་བཀག་པ་རེད་ཅེས་གསུང་གི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད། བཀའ་ཤག་གི་བཟོ་བཅོས་གྲོས་འཆར་འདི་གཟིགས་གནང་དང་རྣམ་པ་ཚོ། ཚོགས་ཆུང་གིས་ལོ་30་དེ་40་ཕར་འགྱངས་བྱེད་དགོས་རེད་ཞེས་གསུངས་ཡོད་རེད། བཀའ་ཤག་གིས་འདི་ག་ལོ་2་ཞིག་བསྣན་པ་རེད། བསྣན་དགོས་རྒྱུ་མཚན་དེ་ཞུས་ཡོད། ག་རེ་ཟེར་ན་གྲོས་ཚོགས་བརྗེ་པོ་རྒྱབ་པའི་སྐབས་དེ་ལ་འཁེལ་གྱི་འདུག་གྲོས་ཚོགས་དང་བཀའ་ཤག་གཉིས། འདི་བརྗེ་པོ་རྒྱབ་པའི་སྐབས་དེ་ལ་འཁེལ་བ་ཡིན་ན། ཨ་ནི་ཁྲིམས་ཞིབ་པ་གསར་པ་བསྐོ་དགོས་ཀྱི་ཡོད་པ་ཡིན་ནའི་ཡང་ཡང་བསྐྱར་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་གལ་སྲིད་ཆ་རྐྱེན་འདང་བ་མེད་པ་ཡིན་ན། ཨ་ནི་འདང་ངེས་ཀྱི་སྤྱི་ཚོགས་ནང་ལ་རག་གི་མེད་པ་ཡིན་ན། ཨ་ནི་དེ་བྱེད་ཀྱི་ཡོད་དུས་ཙམ་པ་ལ་བཀའ་ཤག་གི་བཟོ་བཅོས་གྲོས་འཆར་ལོ་2་བསྣན་ནས་ཡར་འཁྱེར་ཡོང་ཡ་འདི་གི་ཨ་ནི་འདི་ལ་དགག་པ་རྒྱབ་པ་དང་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད་བ། ལོ་2་ཁྱད་པར་བཟོ་ཡ་དེ་གི་ག་རེ་ཁྱད་པར་བཟོ་གི་ཡོད་རེད། དེ་དགོངས་པ་བཞེས་དགོས་ཡ་གནས་སྟངས་གཅིག་རེད་བསམ་གྱི་འདུག་རྒྱུ་མཚན་དང་པོ་དེ། དེ་ནས་ཚོགས་ཆུང་བཙུགས་ཡོད་ས་མ་རེད་བསམ་རེད་གསུངས་རེད། ཚོགས་ཆུང་མ་བཙུགས་པ་མ་རེད། ཚོགས་ཆུང་བཙུགས་ཡོད་རེད། བཀའ་ཤག་སྐབས་འདི་མ་སླེབས་ཀྱི་སྔོན་ནས་བཀའ་ཤག་སྐབས་གོང་མའི་གི་ཚོགས་ཆུང་བཙུགས་བྱས། ཨ་ནི་འོས་མི་རག་མ་སོང་ཟེར་ནས་གནས་སྟངས་གཅིག་ཆགས་ཡོད་རེད། བཀའ་ཤག་སྐབས་16་པ་འདི་སླེབས་ནས་ཕྱི་ཟླ་11་གི་ཚེས་2་ལ་ཚོགས་ཆུང་བཙུགས་མཁན་དེ་སྲིད་སྐྱོང་གཅིག་པོ་མ་རེད། དེ་བཅའ་ཁྲིམས་དགོངས་དོན་བྱས་ནས་ད་ལྟ་ཁྲིམས་ཞིབ་པ་ཆེ་བ་མེད་དུས་ཙམ་པ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་དང་ཨ་ནི་སྲིད་སྐྱོང་ཚོགས་བྱས་ཚུགས་ཀྱི་ཡོད་རེད་མ་གཏོགས་ཅིག་འདི་འགན་དེ་སྲིད་སྐྱོང་གཅིག་པོ་ལ་ཡོད་མ་རེད། ཡིན་ནའི་ང་ཚོ་ཕར་ཚུར་གོ་བསྡུར་བྱས་རྗེས་ཕྱི་ཟླ་11་གི་ཚེས་2་ཉིན་མོ་འདི་ལ་བཀའ་བློན་ཟུར་པ་གསུམ་བཙུགས་པ་རེད། དེ་གའི་འོས་མི་རག་གི་མི་འདུག་ཟེར་ནས་སྙན་ཐོ་ཡར་འབྱོར་བ་རེད། དེ་འབྱོར་བའི་རྒྱུ་མཚན་ལ་ད་2021་ནས་ཕྱིན་ད་ལྟ་བར་དུ་ད་2024་འགྲོ་བསྡད་ཡོད་རེད། ལོ་3་འདིའི་ནང་ལོགས་ལ་ཨ་ནི་ཁྲིམས་དཔོན་ལོ་5་བྱས་མྱོང་མཁན་དང་ཁྲིམས་རྩོད་པ་མཁས་པ་ལོ་10་ཡོད་མཁན་བོད་པའི་སྤྱི་ཚོགས་ནང་ལ་སུ་བཏོན་ཡ་ཡོད་རེད། དེའི་བར་ལ་འགྱུར་བ་ག་རེ་ཕྱིན་ཡོད་རེད། དེ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། གང་ལྟར་ང་ཚོ་བོད་སྤྱི་པ་ལ་ཡ་བསམ་བློ་བཏང་ནས་བྱས་པ་ཡིན་ན་དམངས་གཙོའི་ཀ་བ་གསུམ་དེ་ཧྲ་ཏག་ཏག་བྱས་ཡ་སླེབས་ཐུབ་དགོས་ཀྱི་ཡོད་རེད། དེ་སླེབས་ཡག་གི་ཆེད་དུ་འཁྱེར་ཡོང་རེད་མ་གཏོགས་ཅིག་གི་གཞན་པ་བཀའ་ཤག་གི་འདི་ལ་ཡ་ཀུན་སློང་ལ་ཡ་དོགས་པ་ཡོད་གསུང་ཡ་དེ་ཀུན་སློང་ག་རེ་ག་རེ་དོགས་པ་དགོས་ཀྱི་ཡོད་རེད་ད། བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ཡོང་རོགས་བྱེད་ན་བསམ་ནས། སྒྲིག་འཛུགས་གང་ཡོད་པ་འདི་གས་ཚང་མ་ལོ་ཏག་ཏག་ཅིག་ཆགས་རོགས་བྱེད་ན་བསམ་ནས། འདིའི་གི་ཀུན་སློང་འདི་སྡུག་ག་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་གནས་སྟངས་གཅིག་རེད། ར་ད་དེའི་ཀུན་སློང་འདི་སྡུག་ག་མིན་པ་ཡིན་ན་ཨ་ནི་བཀའ་ཤག་ལ་ཀུན་སློང་སྡུག་ག་ག་རེ་ཡོད་རེད། ད་འདི་འཁྱེར་ཡོང་ཡ་འདི་ལ། ར་ང་ཚོ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་འཁྱེར་ཡོང་གི་ཡོད་རེད་མ་གཏོགས་གཅིག་གི་གཞན་པ་འདི་མ་རེད་ཟེར་ནས། འདུག་སེ་རེད། ད་ད་ལྟའི་ཆ་ལ་ཡ་ཅིག་དཔང་རྟགས་དང་རྒྱུ་མཚན་ཡོད་པ་ཟེར་ཡ་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ལོ་5་ཁྲིམས་དཔོན་གནང་མྱོང་མཁན། ཁྲིམས་རྩོད་མཁས་པ་ལོ་10་གནང་མྱོང་མཁན་དེ་འདྲ་ཡོད་པ་ཡིན་ན་མིང་འདོན་གནང་དང་ང་ཚོ་ཚོགས་ཆུང་ཡང་བསྐྱར་བཙུགས་ཆོག་གི་རེད། དེ་དཀའ་ངལ་ཡོད་མ་རེད། ཡིན་ནའི་མི་རག་གི་ཡོད་མ་རེད། ཐེངས་མ་གཉིས་བྱས་ནས་མི་རག་གི་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་དུས་ཚོད་ཕར་འགྱངས་དེ་བཀུར་འོས་སྤྱི་འཐུས་ཚོགས་ཆུང་རང་ནང་ལ་ཡོད་རེད། ཁ་སང་སྤྱི་འཐུས་ལྷན་ཚོགས་ཚོགས་ཆུང་རང་ནང་ལ་ཡོད་རེད། ཚོགས་ཆུང་རང་གི་རྒྱབ་གཉེར་བྱས་ནས་ཚིག་ད་ག་རང་བསྣམས་ཕེབས་ཡོད་རེད། ད་ཚོགས་ཆུང་གི་ཁྱི་ཞེ་ཆོས་ད་ག་རང་ལ་དགག་པ་སྐྱོན་གྱི་ཡིན་གསུང་བ་ཡིན་ན་དེ་དོ་བདག་སོ་སོ་སོ་གི་རང་དབང་རེད་བ། ཡིན་པ་ཡིན་ནའི་རྒྱུ་མཚན་དེ་ཡང་དག་མ་རེད། གཅིག་གི་ཁ་དང་གཅིག་གི་ཁོག་བྱེད་ཀྱི་དུས་སུ་ག་རེ་གསུང་གི་ཡོད་རེད་དེ། ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་ཕྱོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་བྱེད་ཀྱི་མེད་ཟེར་ནས་ལབ་བསྡད་ཀྱི་ཡོད། ཇུས་གཏོགས་བྱེད་ཀྱི་མེད། གྲོས་ཚོགས་ར་བ་ད་ག་རང་ནང་ལ་ཞུས་ཡོད། ར་གནས་ཚུལ་ཤེས་རྟོགས་བྱེད་དགོས་ཡ་དེ་ང་ཚོས་ཤེས་རྟོགས་བྱེད་ཀྱི་རེད། ཡིན་ནའི་སུས་ག་རེ་བྱེད་ཀྱི་འདུག་འདི་ལ་འདི་བྱེད་འདི་ལ་འདི་མ་བྱེད་ཚིག་གཅིག་ད་ལྟ་བར་དུ་སྤྱི་འཐུས་ད་ར་བ་འདི་ནང་ལ་རེད། གཅིག་སྟོན་ཡ་ཡོད་པ་ཡིན་ན། དེས་དགོངས་པ་བཞེས་དགོས་ཡ་རེད། ལས་འགུལ་སྤེལ་མཁན་ནང་ལོགས་ལ་ཡིན་པ་ཡིན་ནའི། གང་ཡང་འབྲེལ་བ་མེད། བརྒྱུད་སྐུལ་གང་ཡང་བྱས་མེད། སོ་སོ་རང་ས་ལ་བསྡད་ཡོད། ས་མཚམས་ཟིན་ནས། དེ་བྱེད་དུས་ཙམ་པ་ཡང་གཅིག་གི་ཁ་དང་གཅིག་གི་ཁོག་ཟེར་དུས་ཙམ་པ་ལ་ཡང་གཅིག་གཅིག་བརྒྱུད་སྐུལ་འདྲ་ཞུ་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་ད་ལྟ་བར་དུ་བཀའ་ཤག་གིས་བརྟན་པོ་བྱས་ནས་བསྡད་ཡོད་ད། སུ་གཅིག་ལ་བརྒྱུད་སྐུལ་བྱས་མེད་ད། སྤྱི་འཐུས་ལ་ཞུས་མེད། ལས་འགུལ་སྤེལ་མཁན་ཚོ་ལ་ཞུས་མེད། འདི་གསལ་པོ་མ་བཟོས་པ་ཡིན་ན་ཡང་དོགས་པ་མང་པོ་ཞུ་ཅིག་ད་དེང་སང་དུས་ཚོད་ཁོ་རང་དོགས་པ་གི་རྣམ་རྟོག་གྲོས་ཚོགས་ལ་ལས་རིམ་ཅིག་འཁྱེར་ཡོང་དགོས་ཀྱི་ཡོད་ན་འདི་འཁྱེར་ན་ག་རེ་འདྲ་ཞིག་བསམ་འགྲོ་ཡོད་འགྲོ་བསམ་སང་དེ་འདྲའི་རྐྱང་རྐྱང་ཅིག་ཐོག་ནས་བྱས་པ་ཡིན་ན་ཡང་ང་ཚོ་ལས་ཀ་བྱེད་ཐུབ་ཡ་ཁག་པོ་ཞེ་པོ་ཆགས་ཀྱི་རེད་བ། འོ་དེ་ཞུ་ཡ་ཡིན། ད་ལྟ་དོན་ཚན་59་པ་འཕྲིན་ཡིག་འཆར་ཟིན་བཀག་འགོག་ཟེར་ཡ་དེ་རེད། ནང་གསེས་དང་པོ་འཕྲིན་ཡིག་གམ་སྒྲིག་གཞི་འཆར་ཟིན་ཞིག་གྲོས་གཞི་འཇོག་རྒྱུ་སྤྱི་འཐུས་སུ་རུང་ནས་བཀག་འགོག་བྱ་རྒྱུའི་གྲོས་འཆར་བཏོན་པ་ཡིན་ན། ཚོགས་གཙོའི་བཀའ་འཁྲོལ་དང་སྦྲགས་དགག་གཞིའི་གྲོས་འཆར་འདོན་མཁན་དང་འཕྲིན་ཡིག་འཆར་ཟིན་འདོན་མི་སོ་སོའི་དོན་གནད་སྐོར་གཏམ་བཤད་མདོར་བསྡུས་རེ་བྱས་རྗེས། བགྲོ་གླེང་མ་དགོས་པར་འོས་བསྡུའི་མང་མོས་ལྟར་ཐག་གཅོད་བྱ་རྒྱུ་ཟེར་ཏེ་འགྲོ་གི་རེད། འདི་ད་ལྟ་དགག་བྱ་བྱུང་བ་ཡིན་ཙང་འདི་དགག་བྱ་གནང་མཁན་ཚོ་ཕྱག་རྐྱོང་རོགས་གནང་། གཅིག་རང་རེད་བ། གཅིག་གཉིས་གསུམ་བྱས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་གནང་རོགས། གྲོས་འཆར་ཚུད་པ་ལ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ད་མང་མོས་ཀྱི་ཐོག་ནས་ཡར་ཚུད་པ་ཡིན། འདིའི་ཐོག་ནས་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་37པའི་ནང་གསེས་དང་པོའི་ཁ་པ་ཇོ་ནང་པ་གསར་དུ་བཅུག་ཡག་སྐོར་དེ་ཆུ་ཚོད་ཐེངས་12པའི་གྲོས་ཆོད་དགོངས་དོན་གཞིར་བཞག་འཁོད་ཡོང་པ་ཡིན་གསུངས་པ་རེད། དེ་ཡིན་དུས་ཆུ་ཚོད་ཐེངས་12པའི་གྲོས་ཆོད་ནང་ལ་ཨ་ནི་བཀའ་ཤག་གིས་འཁོད་དགོས་རེད་ལབ་ནས་བྲིས་ཡོད་རེད་པས། ཡང་ན་ག་འདྲ་བྱས་ནས་བྲིས་ཡོད་རེད། དོན་དག་གཅིག་དེ་ཡིན། དོན་དག་གཉིས་པ་དེ། 1960 ཐམ་པ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་བའི་གནས་སྐབས་སུ། རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་བཅས་ཆོས་ལུགས་བཞི་ནས་འཐུས་མི་རེ། དེའི་མཇུག་ལ་1977ལོ་གཡུང་དྲུང་བོན་གྱི་སྤྱི་འཐུས་དེ་གསར་དུ་བླུགས་པ་རེད། ཨ་ནི་དེ་རིམ་པ་བྱས་ནས་ཡོང་རེད། ཨ་ནི་ཇོ་ནང་དེ་གཡུང་དྲུང་བོན་སྒང་ལ་ཡར་སླེབས་ཤག་དེ་རྒྱུ་མཚན་ག་འདྲ་བྱས་ནས་སླེབས་ཀྱི་ཡོད་རེད། དཔེར་ན་ང་ཚོ་ལྷན་ཁང་ཁག་འདྲ་བོ་ཅིག་ཡིན་ན། ཁོ་བཙུགས་སྔ་ཕྱི་བྱས་ནས་ཡོང་གི་འདུག་བ། དེ་ཡིན་དུས་འདིའི་གནས་སྟངས་དེ་ག་འདྲ་བྱས་ནས་ཡར་བཞག་པ་རེད། དེ་ལ་དགོས་པ་རྒྱུ་མཚན་ག་རེ་ཡོད་དེ་གཉིས་བྱས། ཨ་ནི་ད་ལྟ་གཞན་པ་དེ། དོན་ཚན་63པའི་ནང་གསེས་གཉིས་པའི་ག་པ་སྐོར་ལ། ཚོགས་ཆུང་གཉིས་བཙུགས་པ་རེད་གསུངས་སོང་། དེ་ཡིན་དུས་ཚོགས་ཆུང་གཅིག་དེ་སྔོན་མ་བཙུགས་ནས། སྙན་ཐོ་དེ་དེ་གྲོས་ཚོགས་ནང་ལ་ཚོགས་དུས་གཉིས་པའི་སྐབས་སུ། 2023ཟླ་བ་3པའི་ཚེས་པ་17ཉིན་མོ་འབྱོར་བཞག་ཚོགས་ཆུང་གཅིག་བཙུགས་རེད་གསུང་ཡ་དེ། ག་དུས་བཙུགས་རེད། ཟླ་བ་11སོང་སོང་། ལོ་གང་ཡང་སོང་མ་སོང་། དེ་ཡིན་དུས། ཁ་སང་སྤྱི་ཟླ་3པ་ནས་ད་ལྟ་སྤྱི་ཟླ་9པ་བར་དུ་ཟླ་བ་11ཅིག་ལ་ཡོང་ཡ་ཡོད་མ་རེད། སྤྱི་ཟླ་11ལ་ཡ་ཅིག་ཡོང་ཡ་ཡོད་མ་རེད། དེ་ཡིན་དུས། དེ་ག་དུས་བཙུགས་པ་རེད། ཚོགས་ཆུང་ཐེངས་གཉིས་བཙུགས་ཡིན་གསུང་ཡ་དེ། དེ་བྱས་ནས་ཨ་ནི་ད་ལྟ་དེ་འཁོད་ཡག་གི་ཐོག་ལ། ད་རག་གི་མ་རེད་གསུངས་ནས། རྣམ་པ་གསུམ་གྱིས་གསུང་བཙུགས་ཀྱི་ཡོད་གསུང་བ་རེད། རྣམ་པ་གསུམ་པ་གི་ཐོག་ནས་ཨ་ནི་གོ་ཐོས་འདྲ་བོ་བྱུང་ནས་ད་ང་ཚོ་རག་གི་མ་རེད། ད་ཚོགས་ཆུང་བཙུགས་གི་མ་རེད་གསུངས་ནས་གནད་དོན་སྤྱི་ཟླ་3པ་ནས་ད་ལྟ་བར་དུ་བྱུང་བ་རེད་པས། ཡང་ན་ད་སྔོན་མ་མ་རག་དུས་རག་གི་མེད་པ་གཞི་བཞག་བྱས་ནས་བྱུས་པ་རེད། དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བརྗོད་པ་དང་པོ་འགྲོ་འགྲིག་གི་ཡོད་རེད། ཇོ་ནང་དང་འབྲེལ་བའི་གནས་ཚུལ་འདི་ད་ལོ་མང་པོ་ཞེ་པོ་ཅིག་ལྷག་བསྡད་པ་འདི་ང་ཚང་མ་ལོ་མཁྱེན་མཁྱེན་པ་རེད། ད་འདི་རྒྱབ་ལོགས་གནས་ཚུལ་དང་དེ་ཚོ་ཚང་མ་ལོ། དོ་བདག་དེ་ལངས་བསྡད་མཁན་དེ་ཚོགས་གཙོ་ཡིན་པའི་སྐབས་ནས་ཕྱིན་ནས་གནས་ཚུལ་བྱུང་བསྡད་ཡོད་རེད། ད་ད་གིན་ཞུས་པ་ཡིན། ང་ཚོའི་གི་གཞི་རྩ་བཞག་ས་དེ་ཨ་ནི་ཆོས་ཚོགས་ཐེངས་12པའི་སྐབས་ལ། ཆོས་ཚོགས་ཐེངས་12འདི་ནང་ལོགས་ལ་ད་དེ་དེ་སྔོན་ལ་ཇོ་ནང་པའི་གི་རེ་འདུན་མང་པོ་ཅིག་ཞུས་ཡོད་རེད། ཆོས་ཚོགས་12པའི་གི་གྲོས་ཆོད་འདི་ནང་ལོགས་ལ་ཇོ་ནང་བ་དེ་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་རེད། དེ་ཚོའི་ཐོག་ནས་རང་རྐྱ་འཕེར་བའི་གི་ཆོས་བརྒྱུད་ཅིག་རེད་བཞག་ཟེར་ནས་ཐག་གཅོད་དེ་གནང་ཡོད་རེད། ད་འདི་ལ་གཞི་བཞག་ནས་ཨ་ནི་ཆོས་བརྒྱུད་རང་རྐྱ་འཕེར་བ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་ཐོབ་ཐང་དེ་གཅིག་མཚུངས་ཅིག་དགོས་ཀྱི་ཡོད་པ་ཅིག་བཀའ་ཤག་གིས་མཐོང་ནས་ཨ་ནི་དེ་ཡར་འཁྱེར་ཡོང་བ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ནས་ད་ལྟ་མ་གོ་རིམ་འདྲ་བོ་དེ་གསུངས་པ་རེད། གོ་རིམ་འདི་ལ་ཁྱད་པར་གང་ཡང་མེད། ད་ང་ཚོས་འདི་མ་འགྲིག་པ་གཟིགས་ཀྱི་ཡོད་པ་ཡིན་ན། ཇོ་ནང་འདི་བོན་པོའི་རྗེས་ལ་བཞག་ན་སྐྱོན་རང་མི་འདུག་ད་ང་ཚོས་འདི་ཞེ་པོ་ཅིག་བསམ་བློ་བཏང་ཡོད་མ་རེད། བསམ་བློ་བཏང་ཡ་འདི་བོད་བརྒྱུད་ནང་བསྟན་འདི་མཉམ་དུ་བཞག་ཨ་ནི་བོན་པོ་འདི་འདུག་བྱས་ནས་བཞག་པའི་སྐད་ཆ་རེད། འདི་ལ་ཡ་ཅིག་ཡང་མཐོང་ཆུང་བཏང་བ་དང་དེ་འདྲའི་གང་ཡང་གནས་སྟངས་མེད་ཟེར། འདི་མགོ་མཇུག་ག་རེ་བཞག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཟེར་འདི་ཞུ་ཡ་ཡིན། ཡང་གལ་སྲིད་བཀུར་འོས་སྤྱི་འཐུས་ཆོས་བརྒྱུད་བྱེ་བྲག་པ་ཅིག་ཡིན་པའི་ཆ་ནས་ཡང་འདི་ལ་ཐུགས་ཕོག་འདྲ་བྱུང་ཡོད་ན་ནི་དགོངས་སེལ་ཞུ་ཡ་ཡིན། འདི་གོ་རིམ་འདི་ལ་ཁྱད་པར་གང་ཡང་མེད། ཨ་ནི་ཚོགས་ཆུང་གཅིག་འདི་2021གི་ད་ལྟ་བཀའ་ཤག་འདི་མ་སླེབས་སྔོན་ནས། བཀའ་ཤག་སྐབས་16མ་སླེབས་སྔོན་ནས་དེ་འདྲ་ཅིག་བཙུགས་པ་རེད་ཟེར་ཡ་གི་སྐད་ཆ་དེ་ཞུ་གི་ཡོད། 2021གི་སྤྱི་ཟླ་3པའི་ནང་ལོགས་ལ་དེ་ཞུ་གི་ཡོད། བཀའ་ཤག་འདི་སླེབས་ནས། བཀའ་ཤག་སྐབས་16པ་སླེབས་ནས་སྤྱི་ཟླ་11གི་ཚེས་2ཉིན་མོ་དེ་ལ་ཚོགས་ཆུང་བཙུགས་བྱས་བཀའ་ཟུར་རྣམ་པ་གསུམ་ཡོད་རེད། བཀའ་ཟུར་རྣམ་པ་ཚོ་གིས་དུས་ཚོད་ངེས་ཅན་དེ་སྤྲད་པའི་ནང་ལོགས་ནས་ཨ་ནི་ཡར་ཕྱག་བྲིས་གནང་བྱས། ཨ་ནི་རག་གི་མི་འདུག་འོས་མི་རག་གི་མི་འདུག་བྱས་བྱས་ཕྱག་བྲིས་གནང་བཞག་པ་དེ་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་གཟིགས་ཡ་ཡོད་རེད། ཚོགས་དྲུང་ལ་ཕུལ་ཆོག་པ་བྱེད་བྱས་ནས་དེ་ཞུ་ཡ་ཡིན། དེའི་རྗེས་ལ་ཡ་ད་ཐབས་ཤེས་ཁོ་རང་བྱས་ཡོད་མ་རེད། ག་རེ་ཟེར་ན་གནས་སྟངས་ལ་འགྱུར་བ་ཕྱིན་མེད་པའི་སོང་ཙང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་གཉིས་ཀས་ང་ཚོ་འདི་བཙུགས་དགོས་ཀྱི་འདུག་ཚོགས་ཆུང་བཙུགས་དགོས་འདུག་གསུང་མཁན་བྱུང་མ་སོང་། ངས་ཕར་ཡ་ཞུ་ཡ་གང་ཡང་བྱུང་མ་སོང་། ད་ལྟ་བར་དུ་གནས་སྟངས་འདུག་ཟེར་བཞིན་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། བརྗོད་པ་དང་པོ་རང་གི་ཐོག་ལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངས་ བརྗོད་པ་དང་པོའི་ཐོག་ནས་འཆར་གཞི་ལེན་ཡ་དེ་ལ་ད་གིན་ངས་ལག་པ་བཀྱག་སྟངས་དེ་ཕལ་ཆེར་ཚོགས་གཙོ་འཁྲུག་གི་བཟོ་འདྲ་བྱས་སོང་། ངས་63པ་དེ་སྒང་ལ་བཀྱག་པ་རེད། ད་ལྟ་63པའི་དེ་ཁ་སང་ད་ལྟའི་བཀའ་ཤག་གིས་འཁྱེར་ཡོང་བ་དེ་འདིའི་སྔོན་ལ་ཚོགས་ཆུང་གིས་འཁྱེར་ཡོང་བ་དེ་གཅིག་པ་གཅིག་རྐྱང་རེད་ཤག་དེ་ཡིན་དུས་སྒང་ལ། ད་ལྟའི་བཀའ་ཤག་གིས་སྔོན་མ་འགྲོ་མ་ཐུབ་རྒྱུ་ཅིག་ད་ལྟའི་འགྲོ་ཡག་གི་ད་ལྟ་ག་རེ་ཟེར་བ་རེད། ད་དགོངས་པ་འགྲོ་ག་འདྲས་བཞེས་རེད། ལྷག་པར་དུ་འདི་སྔོན་ལ་འཁྱེར་བའི་སྐབས་སུ་ངས་གསལ་པོ་ཞུས་ཡིན། ང་རང་ཚོ་ཁྲིམས་སྒྲིག་ག་རེ་བྱེད། ད་སྲིད་སྐྱོང་འདྲ་བོ་ཡིན་ན་ཚོགས་གཙོ་གནང་མྱོང་མཁན་རེད། ཁྲིམས་སྒྲིག་ག་འདྲས་འདྲ་ཅིག་ཡིན་པ་ཡིན་ན་མ་ཡག་པོ་འདྲ་ཅིག་འགྲོ་བསྡད་དགོས་དུས་དེ་ལ་བཟོ་བཅོས་དང་བསྐྱར་བཅོས་འཁྱེར་ཡོང་དུས་རང་བཞིན་གྱིས་འཐོར་འགྲོ་གི་རེད། མི་གྲུབ་ཆ་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་བྱས་ལ་རྒྱབ་རྩ་ཅིག་ལོངས་དགོས་གོ་ར། དེ་ལོངས་ཡ་ལ་ཁ་འཐོར་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཚོགས་ཆུང་གིས་ད་ག་རང་འཁྱེར་ཡོང་བ་དེའི་སྒང་ལ་ལོ་2་སྣོན་པ་བརྒྱབ་རེད། ད་ད་ལྟ་ལོ་2་དེ་མར་བཅག་ནས་འཁྱེར་ཡོང་རེད། དེ་གི་ད་སྔས་མ་ལོ་2་དེ་སྣོན་པ་བརྒྱབ་པ་ལ་ག་རེ་གནོད་གི་རེད་ཟེར། དེ་གནོད་གི་འདུག་ཨ། བསམ་ཚུལ་མ་མཐུན་པ་གཉིས་སླེབས་འོང་དུས་སྒང་ལ་སུམ་ཆ་གཉིས་ལོངས་ཡ་དེ་མེད་པ་ཆགས་འགྲོ། སྐབས་དེ་དུས་ནས་ངས་གང་ལྟར་ཀུན་སློང་ག་རེ་ཡིན་མིན་ལ་མ་ལྟོས་པར་གང་ལྟར་ད་རེས་ཀྱི་འདི་གཏོར་སོང་བ་འདྲ་བོ་ཅིག་ལ་ཚོར་གི་ཡོད་ཟེར་བྱས་ནས་ངས་ཞུས་པ་ཡིན། ད་ག་ནང་བཞིན་ད་དེ་རིང་ཚོགས་ཆུང་གི་ད་རང་འཇགས་འཁྱེར་ཡོང་ནས་དེ་སླེབས་ཐུབ་ཡ་གི་ག་རེ་ལ་དགོངས་པ་བཞེས་ཀྱི་ཡོད་རེད་ཟེར་བྱས་ནས་དེ་དྲི་བ་ཡིན། སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་བརྗོད་པ་དང་པོ་རང་གི་ཐོག་ལ་གསུང་རོགས་གནང་། ལན་དེ་བཀའ་ལན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀའ་ཤག་གིས་འཁྱེར་དགོས་ཡ། ཚོགས་ཆུང་གི་ཚིག་བརྗོད་དེ་ག་རང་ཡང་བསྐྱར་འཁྱེར་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཅེས་གསུངས་པ་རེད། ཨ་ནི་སྔས་མ་འཁྱེར་ཡོང་དུས་ཙམ་པ་བསྐྱར་བཅོས་སྒང་ལ་བཟོ་བཅོས་འཁྱེར་ཡོང་བྱས་ཨ་ནི་ཁ་འཐོར་བ་རེད། ད་འདི་ངས་ཁ་གཡར་ས་ཙམ་ཅིག་བརྩི་གི་ཡོད་མ་གཏོགས་ཅིག་གི་དོན་དག་སྒང་ལ་རྒྱུ་མཚན་དེ་གཟིགས་དང་། བཀའ་ཤག་གིས་དེ་དུས་བཟོ་བཅོས་འདི་ག་རེ་བྱས་ནས་འཁྱེར་ཡོད་རེད། རྒྱུ་མཚན་ཞུས་པ་ཡིན་པ། ལོ་10་ཟེར་དུས་ཙམ་པ་2021་ནས་བྱས་ནས་2031་ཏག་ཏག་ཆགས་འགྲོ། 2031་ལ་ད་ལྟའི་གི་གྲོས་ཚོགས་ཀྱི་འདི་ལོ་ལྔ་ལྔ་འདི་ཏག་ཏག་བྱས་ནས་ཕྱིན་པ་ཡིན་ན། ཡང་འོས་བསྡུ་ལས་རིམ་གསར་པ་ཅིག་དང་སྤྱི་འཐུས་སྐབས་གསར་པ་ཅིག་སླེབས་ཡོང་གི་རེད། སྤྱི་འཐུས་སྐབས་གསར་པ་སླེབས་པ་དང་ལམ་སང་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་དེ་འདྲ་ཡིན་ན་ཏོག་ཙམ་ཁག་པོ་མེད་འགྲོ་ཟེར། དེ་བྱས་ནས་ཨ་ནི་ལོ་སྤར་ནས་འཁྱེར་ཡོང་བ་རེད། ད་འདི་སྤར་ན་འགྲིག་གི་མི་འདུག་འཐོར་སོང་ཟེར་ལབ་ཀྱི་ཡོད་རེད། རེད་བ། ད་ད་ལྟ་ཚོགས་ཆུང་བཀའ་སྤྱི་དེ་རང་འཇགས་འཁྱེར་ཡོང་ནས་ད་འདི་འཁྱེར་ནས་འགྲིག་གི་མི་འདུག་གསུང་གི་ཡོད་རེད། ད་ག་རེ་འཁྱེར་ཡོང་དགོས་རེད། གྲོས་ཚོགས་འདིའི་ནང་ལོགས་ལ་ཁྲིམས་དང་སྒྲིག་གཞི། གྲོས་ཚོགས་ཁོ་རང་གི་མིང་ལ་ཁྲིམས་བཟོ་ལྷན་ཚོགས་ཟེར་ལབ་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་བཟོ་ཡ་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་རེད། ཡིན་པ་ཡིན་ནའི་ད་ད་ལྟ་བར་དུ་གྲོས་ཚོགས་ལོ་3་ཙམ་འགྲོ་གི་ཡོད་རེད། བཀའ་ཤག་ལོ་3་དང་ཕྱེད་ཀ་ཞིག་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་ཁྲིམས་བཟོའི་ལས་དོན་དེ་ཚགས་ཚུད་པོ་ག་ཚོད་ཞིག་འགྲོ་ཐུབ་ཡོད་རེད་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་དངངས་སྐྲག་སྐྱེས་བསྡད་ཀྱི་འདུག་སང་ཉིན་ཉི་མ་གཅིག་མ་གཏོགས་ཡོད་མ་རེད་ད། ད་ལས་རིམ་ག་འདྲ་རེ་ཚར་གི་ཡོད་ན་བསམ་བྱས་ཨ་ནི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁ་འཐོར་བ་ཡིན་ན། ང་ཚོས་ཀྱི་བཟོ་བཅོས་གྲོས་ཆོད་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཁ་འཐོར་དགོས་ཡ་ཁོ་ར་ཡོད་མ་རེད། ཡིན་ནའི། ཉེས་པ་དེ་བཀའ་ཤག་ལ་སྤུངས་དགོས་ཀྱི་ཡོད་པའི་སོང་ཙང་། ཨོ་བཀའ་ཤག་གིས་བཟོ་བཅོས་གྲོས་འཆར་འཁྱེར་ཡོང་པའི་སོང་ཙང་ཨ་ནི་དེ་བྱས་ནས་འཐོར་བ་རེད་བྱས་ནས་གསུང་གི་ཡོད་རེད་བ་ད། བཟོ་བཅོས་གྲོས་འཆར་ལ་སྐྱོན་ག་རེ་འདུག་དང་པོ་རྒྱུ་མཚན་འདུག་མི་འདུག་འདི་གཟིགས་ནས། རྒྱུ་མཚན་ཡོད་པ་ཡིན་ན་དང་དུ་བླང་ཡ་རེད། རྒྱུ་མཚན་མེད་པ་ཡིན་ན་བཞག་ཡ་རེད། ད་གྲོས་ཚོགས་ལ་ཁྲིམས་ཡིག་བསྐྱར་བཅོས་འཁྱེར་ཡ་གི་འགན་དབང་ཆ་ཚང་ཞིག་ཡོད་རེད། ཚོགས་ཆུང་ལ་བཀའ་ཤག་གི་ངོས་ནས་སྐབས་དེ་དུས་ཙམ་པ་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་བཅའ་ཁྲིམས་སྤྱི་ཡོངས་ཀྱི་གཟིགས་ཡག་གི་དམིགས་ཡུལ་དེ་ཡིན་པས་སོང་ཙང་བཅའ་ཁྲིམས་ནང་ལོགས་ལ་བསྐྱར་བཅོས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་བཀའ་ཤག་ལྷན་རྒྱས་ནང་ལོགས་ལ་གོ་བསྡུར་བྱས་བྱས་ཆ་ཚང་ཅིག་ཕུལ་ཡོད་ཚོགས་ཆུང་ལ། ཡིན་ནའི་ཚོགས་ཆུང་གི་ངོས་ནས་དོན་ཚན་དང་པོ་དེ་བསྣམས་བཞག་དེ་མ་ཡིན་པའི་གི་དོན་ཚན་གཞན་པ་ཚོ་བསྣམས་མི་འདུག་དོན་ཚན་དང་པོ་དེ་གཏན་འབེབས་བྱུང་བ་རེད། དེ་ངས་ལོ་རྒྱུས་ཀྱི་གནས་བབ་ཆ་ནས་གལ་ཆེན་པོ་རེད་ཟེར་ནས་ཞུ་གི་ཡོད། དོན་ཚན་དང་པོ་གཏན་འབེབས་བྱེད་ཐུབ་པ་དེ། དེ་ཡིན་དུས་ཙམ་པ། ད་ལྷག་མ་འདི་གས་དེ་ག་རེ་བྱེད་ཀྱི་རེད་ཟེར་ནས་དེ་ནི་བཀའ་ཤག་ལ་གོ་བསྡུར་ཞུས་པ་རེད། ད་ལྟ་བཀའ་ཤག་ནང་ལོགས་ལ་ཚོགས་ཆུང་ལ་ཕུལ་བཞག་པ་ནང་ལོགས་ལ་ང་ཚོ་བསྐྱར་བཅོས་མང་པོ་ཡོད་རེད། ཡིན་ནའི་ད་རིང་ད་ཁོར་ཡུག་དང་གནས་སྟངས་མང་པོ་ཅིག་ལ་བརྟེན་ནས། ང་ཚོ་མང་གཙོའི་ཀ་བ་གསུམ་དེ་ཚད་དང་ལྡན་པ་ཅིག་ཡར་སླེབས་དགོས་ཀྱི་ཡོད་རེད། བཀའ་ཤག་སྐབས་16་སླེབས་པ་ནས་བྱས་ནས་རེད། བཀའ་ཤག་སྤྱི་འཐུས་སྐབས་17་པ་ཕེབས་པ་ནས་བྱས་ནས་ཨ་ནི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་བཀའ་ཤག་གིས་ཐོག་མ་དེ་ལ་ཡ་ཁྲིམས་ཞིབ་ཁང་ནས་མར་ཅིག་བཏང་ཡོང་བ་རེད། དེ་དུས་ཙམ་པ་དེ་ཁྲིམས་ཞིབ་ཁང་ནས་རེད་ཟེར་ནས་བཀག་གནང་བ་རེད། ད་དེ་འགྲིག་གི་མེད་པ་ཡིན་ན་དེའི་ཚོགས་དུས་རྗེས་མ་དེ་ལ་བཀའ་ཤག་རང་གི་ངོ་བོ་ཐོག་ནས་འཁྱེར་ཡོང་བ་རེད། ཐེངས་མ་གཉིས་གསུམ་ཅིག་འཁྱེར་ཡོང་བ་རེད། ངོ་བོ་མི་འདྲ་འཁྱེར་ཡོང་བ་རེད། དེ་ག་ཚང་མ་ལ་འགྲོ་ཐུབ་ཡོད་མ་རེད། དེ་ནས་ལོ་གཅིག་ཙམ་རིང་ག་ལ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་པའི་སོང་ཙང་ཨ་ནི་གྲོས་ཚོགས་ནང་ལ་འཁྱེར་ཡག་གི་ལམ་ཁ་ཡོད་མ་རེད། དེ་ཙང་ང་ཚོ་གྲོས་ཚོགས་འཁྱེར་ཡོད་མ་རེད། ད་ད་ལྟ་ཚོགས་ཆུང་བཙུགས་ཚར་ནས་ཨ་ནི་གནས་སྟངས་ཅིག་ཆགས་པ་རེད། ད་ལྟ་ཡིན་པ་ཡིན་ནའི་བཀའ་ཤག་གི་རེ་བ་ད་ག་རང་ཞུ་གི་ཡོད། ད་ང་ཚོ་དེ་གས་དེ་ ང་ཚོ་ནང་ཁུལ་ལ་ཡ་འདུག་བྱས་ནས་ཕར་ཚུར་གཅིག་ཞེ་པོ་ཅིག་གྱེན་བསྡད་པ་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲ་ཆགས་ས་རེད། གཅིག་སྒྲིལ་གྱི་ནུས་པ་དེ་ག་འདྲ་ཆགས་ས་རེད། ཁ་གཏད་ཀྱི་དཔུང་སྟོབས་དེ་ག་འདྲ་ཆགས་ས་རེད། ང་ཚོ་ཕར་ཁ་གཏད་བྱེད་ཡག་གི་ང་རང་ཚོ་གི་དཔུང་དང་ནུས་པ་དེ་ཚོ་ག་འདྲ་ཆགས་ས་རེད། དེ་གའི་ཚང་མ་ལོག་ལ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་རེ་སྐུལ་ཅིག་ཞུས་པ་ཡིན་ན་དགོངས་པ་བཞེས་ཡ་མེད་འགྲོ་བསམ་བྱས། ཨ་ནི་ཡང་བསྐྱར་འཁྱེར་ཡོང་གི་ཡོད། གང་ལྟར་གྲོས་ཚོགས་ཀྱི་ངོས་ནས་གནམ་མེད་ཕབ་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་ཡིག་བསྐྱར་བཅོས་འཁྱེར་ཡོང་མཁན་དེ་གཞན་པ་དེ་བཀའ་ཤག་མ་གཏོགས་ཡོད་མ་རེད། དེ་ཡིན་དུས་བཀའ་ཤག་གིས་འགན་འཁྱེར་བའི་ཐོག་ནས་འཁྱེར་ཡོང་ཡིན་མ་གཏོགས་ཅིག་གིས་ཀུན་སློང་ངན་པ་ཅིག་དང་གཞན་པ་ལ་ཡ་ཁ་དང་ཁོག་གི་ཅིག་འབྲེལ་བ་བྱས་བྱས་དེ་འདྲའི་རྩ་བ་ཉིད་ནས་མེད། གཏན་འབེབས་གནང་ཐུབ་རེད་ཐུབ་ན་རེད་མ་ཐུབ་ན་རེད། འདི་ག་དེ་རྒྱུ་མཚན་དེ་གྲོས་ཚོགས་རང་ནས་གཟིགས་ཡ་རེད་མ་གཏོགས་ང་ཚོ་ལ་ནི་ལག་པ་བརྐྱང་ཡག་གི་དབང་ཚད་ཡོད་མ་རེད། དེ་གྲོས་ཚོགས་གཟིགས་ཡ་རེད། ཡིན་ནའི་འཁྱེར་ཡག་གི་ལས་འགན་དེ་ང་ཚོ་ལ་ཡོད་རེད། འགན་དབང་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་དེ་འཁྱེར་ཡོང་བ་ཡིན་ཞེས་ནས། འོ་དེ་ད་རྒྱུ་མཚན་དེ་ཡིན། ཐུགས་རྗེ་ཆེ། བརྗོད་པ་དང་པོ་རང་གི་ཐོག་ལ་གསུང་རོགས་གནང་། ད་ང་ཚོ་བགྲོ་གླེང་གི་རྣམ་པ་ནང་འགྲོ་བསྡད་ན་འོ་དེ་ཆ་ཚང་བ་ཅིག་ཡོང་གི་མི་འདུག་བ། དེ་འདི་བགྲོ་གླེང་སང་ཉིན་ཕེབས་ཆོག་གི་རེད། རྣམ་པ་ཚོ་གསུང་ཡག་གི་གོ་སྐབས་ཆ་ཚང་ཡོད་རེད། བརྗོད་པ་དང་པོ་རང་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། ད་དུས་ཚོད་དེ་ཆུ་ཚོད་6་པ་བར་དུ་ཕར་འགྱངས་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་འཆར་གྱི་ཐོག་བརྗོད་པ་དང་པོའི་ཐོག་ལ་ཡ་བསམ་ཚུལ་ཞུ་ཡ་ལ། ད་ལྟ་འདི་བཅའ་ཁྲིམས་དོན་ཚན་37་པ་འདི་གི་ནང་ལོགས་ལ་ད་ལྟ་འདི་ཅིག་ཡ་ཐེ་བ་ཁ་སྣོན་བྱེད་དགོས་རེད། ཆུ་ཚོད་ཅིག་དེ་ཡིན་དུས་ཙམ་པ་འདི་ད་རྒྱུ་མཚན་གཙོ་བོ་དེ་ལྟ་གྲུབ་ཐོག་ནས་ད་རང་རྐྱ་འཕེར་བ་ཐུན་མོང་མ་ཡིན་པ་རང་རྐྱ་འཕེར་བ་ཅིག་རེད་ཟེར་ནས་འདི་གསུངས་འདུག་དེ་ཡིན་དུས་ཙམ་པ་ད་འདི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་སྒྲུབ་བརྒྱུད་ཤིང་རྟ་བརྒྱད་ལ་སོགས་པ་དང་། ད་ནི་བོད་བརྒྱུད་ནང་བསྟན་མ་ཡིན་པ་ལ་སོགས་པ་འདི་ར་ཁོ་ལྟ་གྲུབ་ཐོག་ཐུན་མོང་མ་ཡིན་པ་ཡིན་མཁན་གྱི་མང་པོ་ཅིག་ཡོད་རེད། དེ་ཡིན་དུས་འདི་ཚོ་ཚང་མ་ལ་འདི་བཀའ་ཤག་གི་དེ་ནས་དགོངས་པ་དེ་བཞེས་ཡོད་རེད་པས་ཟེར་ནས་འདི་བཀའ་འདྲི་ཞུ་ཡ་གཅིག་ཡིན། ཨ་ནི་ད་ལྟ་དོན་ཚན་63་པ་དེ་ཟླ་6་གི་གོང་ལ་གནས་སྟངས་ག་རེ་གཅིག་ཆགས་ཡོད་རེད། ཟླ་6་གི་རྗེས་ལ་གནས་སྟངས་འདི་འདྲ་མ་ཡིན་པ་ཅིག་ཆགས་ཡ་གི་རེ་བ་དང་རྟགས་དང་མཚན་མ་དམིགས་བསལ་འདྲ་བོ་ཅིག་ཡོད་ཅེ་ནས་འཁེལ་བ་རེད་པས་ག་རེ་རེད་ཟེར་བ་འདི་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྟ་གྲུབ་དང་གྲུབ་མཐའ་མི་འདྲ་མང་པོ་ཡོད་རེད་གསུངས་པར་ཆོས་བརྒྱུད་སོ་སོ་སོའི་ནང་ད་དེ་ཚོ་ཁོ་ངེད་ཀྱིས་ཞུ་དགོས་ཡ་ཡོད་མ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཡིན་ནའི་ཇོ་ནང་གི་སྐོར་དེ་ལ་ད་ལོ་ག་ཚོད་ཞིག་འགྲོ་ཡོད་མེད་རྣམ་པ་ཚང་མ་ལ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་གཞི་བཅོལ་ས་དེ་བཀའ་ཤག་གི་གཞི་བཅོལ་ས་དེ་ཆོས་ཚོགས་ཐེངས་22་པའི་གི་ཐོག་ལ་ཡ་ཨ་ནི་ཇོ་ནང་པ་འདི་ལྟ་གྲུབ་དང་གྲུབ་མཐའ་གཉིས་ཀ་ག་རེ་ཟེར་ལྟ་བ་དང་གྲུབ་མཐའ་གཉིས་ཀ་གི་ཐོག་ནས་རང་རྐྱ་འཕེར་བ་ཅིག་རེད་ཟེར་ཡ་གི་འདི་ལ་གཞི་རང་བཅོལ་བྱས་འཁེལ་ཡོད་བྱས་ནས་ད་འདི་ལྷག་ང་ཚོ་འགྲེལ་བཤད་ཞུ་ཡ་གང་ཡང་ཡོད་མ་རེད། གཏན་འབེབས་གནང་ན་རེད་མ་གནང་ན་རེད། དེ་གྲོས་ཚོགས་ཀྱིས་ཟེར་ཡ་རེད་བྱས་ནས་ཞུ་ཡ་ཡིན། ད་ཟླ་བ་6་ནང་ལོགས་ལ་འགྱུར་བ་ག་རེ་ཕྱིན་ཡོད་ཟེར་ན་ཟླ་བ་6་ནང་ལ་འགྱུར་བ་ག་རེ་ཕྱིན་ཡོད་མེད་གནས་ཚུལ་གང་ཡང་མ་རེད། ང་ཚོ་དུས་ཚོད་ག་ཚོད་མར་ནར་བ་ཡིན་ནའི་དེ་ག་ཅིག་གི་མང་གཙོའི་ཀ་བ་གསུམ་གྱི་ཆ་ལག་དེ་མ་ཚང་བྱས། སྤྱི་ཚོགས་གཞན་པ་ལ་འགྲེལ་བཤད་རྒྱག་དགོས་བྱུང་ནས་ཁག་པོ་འདུག་ང་ཚོ་སྤོབས་པ་ཞེ་པོ་བྱས་བྱས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མང་གཙོ་ཚད་དང་ལྡན་པ་ཡོད། མང་གཙོའི་ཀ་བ་གསུམ་ཡོད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ད་ད་ལྟ་མང་གཙོའི་ཀ་བ་གཅིག་ལ་ཡ་དཀའ་ངལ་འཕྲད་བསྡད་ཡོད་པ་དེ་ཚང་མ་ལོ་ཧ་གོ་བསྡད་ཡོད། ད་ང་ཚོ་ལོ་3་ལྷག་ཅིག་ཕྱིན་པ་རེད། རེད་བ། ད་དེ་ང་རང་ཚོ་ནང་ཁུལ་ལ་ཡ་ག་ཚོད་ཤེས་པ་དེ་རྐྱེན་བསྡད་ཀྱི་ཡིན་པས། ངས་ཞུ་ཡ་འདི་རེད། ད་ང་ཚོ་མཐའ་མ་ཅིག་ཐག་ཅིག་གཅོད་བྱས་མདུན་སྐྱོད་བྱེད་ཐུབ་པ་འདྲ་བོ་བྱས་ན་ཚང་མ་ལོ་ལ་ཕན་ཐོགས་ཡོང་གི་རེད། ད་ལྟའི་དུས་ཚོད་འདི་ལ་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་ཞེ་པོ་ཅིག་ཡོད་བསྡད་པའི་སྐབས་དེ་ལ་ང་ཚོ་དུས་ཚོད་མང་ང་འདི་ཕར་རྒྱལ་སྤྱིའི་ནང་ལོགས་ལ་སྙོབ་ཐུབ་ཡ་དང་གཞན་པ་ནས་རྒྱབ་སྐྱོར་འཚོལ་ཐུབ་ཡ་དེ་བྱེད་དགོས་ཀྱི་དེ་ཡིན་ནའི་ང་ཚོ་ད་ལྟ་ང་རང་ཚོ་ནང་ཁུལ་གྱི་གནས་ཚུལ་སྒང་ལ་ཡ་མང་པོ་ཅིག་ཐོགས་བསྡད་ཀྱི་ཡོད་རེད། དེ་གི་དུས་ཚོད་འཕྲོ་བརླག་དང་བསམ་བློ་གས་མང་པོ་ཞེ་པོ་ཅིག་འདི་སྒང་ལ་བཏང་དགོས་ཐུག་གི་འདུག་ད་དེ་ནས་ཡོལ་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཡོང་གི་མེད་འགྲོ་བསམ་ནས་འཁྱེར་ཡོང་བ་ཡིན་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་31་དང་འབྲེལ་བའི་ཐོག་ནས་ད་37་པ་དེ་ལ་ཡ་དྲི་བ་ཞུ་ཡ་ལ། རྩ་བའི་བཀའ་ཤག་ལ་ཡ་བསྐྱར་བཅོས་དེ་བསྣམས་ཕེབས་པའི་གི་ཀུན་སློང་ལ་དོགས་པ་བཅས་མེད། ཡིན་པས་ན་ད་དྲི་བ་རང་ཡིན། བརྗོད་པ་དང་པོ་ཆགས་ཀྱི་ཡོད་དེ་མེད་ཐུགས་ཐག་ཆོད་ཡ་རེད། ཨ་ནི་མ་ཆགས་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན། ད་ལྟ་འདི་བསྒྲུབ་བྱ་འདི་སྒང་ལ་ཡ་ཨ་ནི་བསྐྱར་བཅོས་ཕེབས་གནང་པའི་སྐབས་ལ། སྤྱི་འཐུས་ལྷན་ཚོགས་སྤྱི་ཡོངས་ཀྱི་སྒྲོམ་གཞི་གི་བསྒྲུབ་བྱ་ལ་ཡ་དགོངས་པ་བཞེས་མ་ཐུབ་པ་དེ་འདྲའི་ག་རེ་གནང་པ་ཡིན་ན། ད་དཔེར་ན་ང་ཚོ་ཕྱི་རྒྱལ་སྤྱི་འཐུས་མང་བཏང་དགོས་འདུག་ཟེར་གྱི་ཡོད་རེད། དེ་ལ་ཡ་ད་ལྟ་ཕེབས་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་གཅིག་པུ་ཅིག་བསྣམས་ཕེབས་ཡ་ཞིག་གཞན་དག་བསྒྲུབ་བྱ་ལ་ཡ་དགོངས་པ་བཞེས་མ་ཐུབ་ཡ་དེ་རྒྱུ་མཚན་འདྲ་བོ་ཞིག་ག་པར་ཐུག་ཡོད་ན་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ངས་དྲི་བ་དེ་ཡག་པོ་ཞིག་གོ་མ་སོང་། གྲུབ་ཆ་སྐོར་འདྲ་བོ་ཅིག་གསུངས་སོང་། གནང་རོགས། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་འགོ་ནས་གསུང་རོགས་གནང་། དྲི་བ་དེ། ལགས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་གྲུབ་ཆ་རང་གི་སྐོར་ལ་རེད་འདུག་བ། ཡ་ཆེ་མ་ཆེ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲུབ་ཆ་འགྱུར་བ་བཏང་ཡག་གི་ཐོག་ནས་ཨ་ནི་ཆ་ཤས་གཅིག་དེ་ད་ཕྲུ་གུའི་སྤྱི་འཐུས་གྲུབ་ཆ་འགྱུར་བ་བཏང་ཡག་དེ་བཞག་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་གཅིག་པོ་ཅིག་བསྣམས་ཕེབས་ཡ་གི་རྒྱུ་མཚན་དེ་ག་པར་ཐུག་གི་རེད་པས། གྲུབ་ཆ་གཅིག་ཡོངས་ནས་འགྱུར་བ་ཐེབས་དགོས་ཀྱི་ཡོད་པ་ཞིག་གཟིགས་མེད་པ་ཡིན་ན། དེ་ད་རྒྱབ་སྐྱོར་བྱས་དང་གང་ཅི་དང་ཁྱད་པར་ཡོད་རེད་བ། ག་རེ་ཟེར་ན། ང་ཚོ་ཆོལ་ཁ་ལ་ཡོད་བསྡད་མཁན་གྱི་སྤྱི་འཐུས་རྣམ་པ་ཚོ་མང་ལ་བཏང་དགོས་ཀྱི་འདུག་ཅེས་བཀའ་མོལ་མང་པོ་ཞུ་གི་ཡོད་རེད། དེ་ལ་ཡིན་ནའི་དེ་རིང་འདི་ལ་ཡ་བསྣམས་ཕེབས་ཡ་དེ་འདི་གཅིག་པོ་ཅིག་བསྣམས་ཕེབས་ཤག་སྤྱི་ཡོངས་ཀྱི་གྲུབ་ཆ་དེ་འགྱུར་བ་ ད་དངོས་གནས་བྱས་ན་འདི་ཚིག་བརྗོད་རང་དང་འབྲེལ་བའི་ཐོག་ནས་གསུང་ཡ་རེད། དེ་འདྲ་བྱས་ན་འོ་ང་རང་ཚོ་བགྲོ་གླེང་ཆགས་འགྲོ་གི་འདུག་བ་ད། དཔལ་ལྡན་ཚོགས་གཙོ་མཆོག་ཐུགས་ཐག་ཆོད་གནང་ན་འགྲིག་གི་རེད། ཁྱད་པར་ཁྱོན་ནས་མི་འདུག་འདི་གའི་ལན་ཞུ་དགོས་ཡ་མི་འདུག་དྲི་བ་དེ་རང་ཡིན་པ་ཡིན་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་63པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ། ལོ་དུས་ཕར་འགྱངས་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་མ་ཞུ་དགོས་དྲན་ཟེར་ཏེ་དེ་ཡིན་པ་ཡིན་ན་གནས་སྟངས་ཁ་ཤས་ཅིག་ཡོང་གི་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཆེད་མངགས་དང་འགོ་ཁྲིད་བཟོས་པ་མིན་ཟེར་ཡ་དེ་ལ་ཡ་གནས་སྟངས་ཁ་ཤས་ཅིག་ཞུས་ན་བསམ་བྱུང་། ལགས་ད་བརྗོད་པ་དང་པོ་རང་གི་ཐོག་ལ་ཕེབས་རོགས་གནང་། ད་བརྗོད་པ་དང་པོ་གི་ནང་ལོགས་ལ་ཡ་འོས་ཆོས་དང་འབྲེལ་བའི་ཐོག་ནས་སྤྱི་འཐུས་རྒྱུན་ལས་སོ་སོ་སྤྱི་འཐུས་རྒྱུན་ལས་ཡིན་པའི་སྐོར་ལ་ཐེངས་གཉིས་འཁོད་ཡོད་རེད། སོ་སོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཡིན་པའི་སྐོར་ལ་ཐེངས་གཅིག་འཁོད་ཡོད་རེད། ཐེངས་གསུམ་ཆ་དེ་ལ་ཡ། དཔལ་ལྡན་སྲིད་སྐྱོང་གིས་དེ་ནང་ལོགས་ལ་ཡ་གྲོས་འཆར་རེ་རེ་ཁོ་ནས་གཏོར་བ་དེ་ཡང་རག་ཆགས་ཀྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ང་ཚོ་ཆོལ་ཁ་ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས་གལ་ཆེན་པོ་ཡིན་པའི་ཆ་ནས་ཐེངས་གསུམ་འཁོད་པ་དེ་ལ་ཡ་འགོག་རྐྱེན་བཟོས་ཡོད་རེད། འགོག་རྐྱེན་བཟོས་པ་དེ་ཁས་ལེན་དགོས་ཀྱི་འདུག་དྲན་གྱི་འདུག་གནས་སྟངས་དེ་འདྲ་ཡིན་དུས་གང་ལ། ད་དུང་ཡང་འདི་དེ་འདྲས་མ་རེད་ཟེར་དེ་འདྲ་གནས་སྟངས་ཅིག་ཡོང་འདུག་གི་འདུག་གཉིས་པ་དེ། སྔོན་ཚུད་ཀ་བ་གསུམ་ཆ་ལག་ཚང་པ་ཅིག་བཟོ་དགོས་ཀྱི་རེད་གསུང་གི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་བཀའ་བློན་བདུན་དང་སྲིད་སྐྱོང་གཅིག་བརྒྱད་ཡོད་རེད། ས་མིག་བརྒྱད་ཡོད་ས་ལ་ས་མིག་བཞི་གི་ཆ་ལག་ཚང་གི་ཡོད་ན་ཁྲིམས་ཞིབ་ཁང་ལ་ཡ་ཁོ་རང་ཚོ་གི་ཡ་བཞག་བཞག་ཡོད་དུས་གསུམ་ནང་ལོགས་གཅིག་ཡོད་ན་ཆ་ལག་མ་ཚང་ག་རེ་བྱེད་དགོས་ཡོད་རེད། དེ་བཀའ་མོལ་དེ་ཤུགས་ཚུགས་ལ་འཁྲུག་ཐེབས་ཀྱི་འདུག་ད་ལྟ་མང་ཚོགས་མང་པོ་ཅིག་ལྟ་འདོད་ཡོད་དུས་གང་ལ་ད་དུང་གི་ཚིག་འདི་གིས་ང་ཚོ་ནང་ཁུལ་ལ་འཁྲུག་ཆ་བཟོ་ཡག་འདྲ་གཅིག་དང་ཁག་གཅིག་ལྷག་བསམ་རྣམ་དག་ཡིན་པའི་ཁུལ་འདྲ་པོ་ཁག་གཅིག་མང་ཚོགས་དང་དམངས་གཙོ་ཀ་བ་གསུམ་གྱི་གྲུབ་ཆ་ལ་བསམ་བློ་མ་གཏོང་གི་འདྲ་པོ་དེ་ཤུགས་ཚུགས་ལ་འཁྲུག་ཐེབས་ཡག་གི་དེ་དང་འབའ་རྫས་ཡོད་དགོས་འདུག་ད་ཟེར་དེ་གཟབ་གཟབ་བྱེད་དགོས་འདུག་ཞུ། ད་ང་ཚོ་བཀའ་ལན་གནང་མཁན་རེད། བགྲོ་གླེང་ཞུ་མཁན་རེད། ཚང་མས་བརྗོད་པ་དང་པོ་རང་གི་ཐོག་ལ་ཕེབས་རོགས་གནང་། དེ་ནས་འོ་ང་ཚོ་ཕར་ཚུར་དེ་འཁྲུག་ཐེབས་སོང་ན་ང་ཚོ་ལས་འཆར་ཁག་ཁ་ཤས་ཅིག་ཡོད། འོ་དེ་ཚོ་ཚང་མ་འཁྲུག་ཐེབས་ཡག་གི་ཉེན་ཁ་འདུག་དེ་ཚང་མས་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་གིས་ལོ་དུས་ཕར་འགྱངས་དང་འབྲེལ་བའི་ཐོག་ནས་གསུང་ཡག་གི་འདོད་པ་མེད་དེ། ད་འདི་ཆེད་མངགས་བཟོ་གི་ཡོད་པའི་བཟོ་འདྲ་འོས་ཆོས་དང་འབྲེལ་བྱས་རྒྱུན་ལས་ཀྱི་ཐེངས་མ་གཉིས་ཀྱིས་འདུག་ཕྱིན་བྱས་ཡོད་གསུངས་རེད། ད་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་བཙུགས་ནས་བསྣམས་ཕེབས་པ་དེ་ཤེས་ཀྱི་ཡོད། ཁྲིམས་ཞིབ་ཁང་གིས་མར་བཏང་ནས་བཀའ་ཤག་གི་ཚབ་བྱས་ནས་གྲོས་ཚོགས་ནང་ལ་འཁྱེར་ཡོང་བ་དེ་སོ་སོས་ངེས་ཀྱི་འདུག་ད་ནང་བཞིན་གྱི་བཀའ་ཤག་གིས་གྲོས་ཚོགས་ཚོགས་ཐེངས་རེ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 ་ལ་ད་ལྟ་ཚོགས་ཆུང་མ་བཙུགས་སྔོན་ནས་གང་ཐུབ་ཐུབ་ཅིག་འདི་སྒང་ལ་ཡང་འབད་བརྩོན་བྱས་ཡོད། དེ་ཟླ་བ་དྲུག་ནང་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་བསམ་བློ་འགྱུར་བ་ཐེབས་བྱས་ཨ་ནི་དགོངས་པ་ཅིག་བཞེས་མི་ཡོང་ངས་བསམ་བྱས་འདུག་བྱས་ནས་འཁྱེར་བསྡད་ཡོད་རེད། ད་འདི་ལ་ཡ་སྲིད་སྐྱོང་གིས་འགོག་རྐྱེན་བཟོས་ཡོད་རེད་ཞེས་གསུང་གི་ཡོད་རེད། ད་ཁྲིམས་ཞིབ་པ་ཡར་སླེབས་ཡག་གི་ཆེད་དུ་སྲིད་སྐྱོང་གིས་འགོག་རྐྱེན་ག་རེ་བཟོས་ཡོད་རེད། ད་གསུང་བདེ་པོ་ཞེ་པོ་ཅིག་རེད་བ། འགོག་རྐྱེན་བཟོ་བ་རེད་ཟེར། ད་འགོག་རྐྱེན་བཟོས་པའི་ཁུངས་ག་རེ་སྐྱེལ་ཡོད། ལོ་གཉིས་ཀྱི་བཟོ་བཅོས་ལོ་གཉིས་ཕར་འགྱངས་32བཟོ་ཡས་དེ་གི་ག་ས་ལོ་42བཟོ་ཡས་དེ་གི་འགོག་རྐྱེན་བཟོས་པ་རེད་གསུང་གི་ཡོད་རེད། དེ་ལ་ནི་ངས་རྒྱུ་མཚན་ཡང་དག་ཞུས་ཡོད། རྒྱུ་མཚན་ལྟ་ཤེས་མཁན་ཅིག་ཡིན་པ་ཡིན་ན། བ་དེ་ཆ་ཚང་ཞིག་ཞུས་ཡོད་དུས་ཙམ་པ་ལ། འདིའི་སྐོར་དེ་ཆ་ཚང་ཅིག་ཞུས་ཡོད་ཟེར་ནས། དེ་ཞུ་གནང་། འགོག་རྐྱེན་བཟོས་མེད་ཟེར་ནས་འདི་གསལ་པོ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་ཏུ་གསན་དགོས་ཚད་འདུག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གང་དེ་གང་ཐུབ་ཐུབ་ཅིག་ལྷིང་འཇགས་ཀྱི་ཐད་དུ་ཞུ་མ་དགོས་ན་དྲན་དུས་གང་ལ་ཡ་རྒྱུ་མཚན་ཁུ་ཤུ་གསུང་གི་འདུག་ལས་རིམ་རྣམ་ སྐབས་སྔ་མ་ལས་རིམ་འདི་ཡིན། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་ཡིག་ཆ་ཨང་20པ་དེ་ཁོ་དེ་བཀའ་ཤག་གིས་འཚང་ཁ་བརྒྱབ་སྟེ་ཨང་19པ་དེ་བཙུགས་ནས་ང་ཚོ་ཤུགས་ཚུགས་ལ་ཡིག་ཆ་ཨང་19པ་དང་20པ་ཟེར་ཡ་དེ་སྡེ་ཚན་གཉིས་ལ་ཕྱེ་ནས་གཉིས་ཆ་འགྲོ་མ་ཐུབ་ཡ་དེ་སྐབས་དེ་དུས་བཀའ་ཤག་གིས་ཨང་19པ་དེ་མ་འཁུར་ན་སྤྱི་འཐུས་རྒྱུན་ལས་ཀྱི་གཞུང་འབྲེལ་གྱི་ཡིག་ཆ་ཨང་20དེ་འགྲོ་དགོས། ཆེད་མངགས་དེ་ཐོག་ལ་ཨུ་ཚུགས་བརྒྱབ་ནས་ཡིག་ཆ་ཨང་20པ་དེ་འཁུར་ནས་ཡོང་བ་དེ་དཔང་རྟགས་ཡིན་ཞུ་ཡ་ཡིན། ད་དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་བཀའ་ལན་མདོར་བསྡུས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་19་དང་20་དེ་ག་རེ་སྐོར་ལ་ཡིན་པ་དེ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིག་ཆ་ཨང་ཨ་ལེ་དང་པོ་འདི་སྔོན་ལ་ཡང་ཞུ་ཡས་འདི་ལ་འགོག་རྐྱེན་བཟོས་ཡོད་རེད་ཞུ་ཞིང་འདི་ཁས་ལེན་དགོས་ཀྱི་རེད། ད་ད་ལྟ་འགོག་རྐྱེན་བཟོས་ཡས་འདི་ལ་ཁུངས་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡིག་ཆ་ཨང་19་དང་20་འདི་ཁུངས་བྱེད་ཀྱི་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཡིག་ཆ་ཨང་20་འདི་དམ་བཅའ་ཕུལ་ཡས་སྐོར་དེ་རེད། དམ་བཅའ་ཕུལ་ཡུལ་གྱི་སྐོར་དེ་རེད། ཐོག་མ་ཉིད་ནས་གྲོས་ཚོགས་ལ་ཞུས་ཡོད། བཅའ་ཁྲིམས་བསྐྱར་བཅོས་གཉིས་ཀ་ལ་རྒྱབ་སྐྱོར་ཡོད་ཟེར་ནས་ཞུས་པ་ཡིན། ད་ག་རང་གནས་བསྡད་ཡོད། ཉིན་གུང་བར་གསེང་འཁེལ་སོང་། སྐད་ཆ་བཤད་ཡག་གི་བསམ་བློ་ཁོ་རང་མེད། སྐབས་དེ་དུས་ཙམ་པ། ཡིན་ནའི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་སྟབས་མ་རྗེས་ལ་བཀུར་འོས་ཀྱི་སྤྱི་འཐུས་ཁ་ཤས་གསུངས་སོང་། སྤྱི་འཐུས་གཅིག་གིས་གསུངས་པ་ལ་བརྟེན་ནས་ཨ་ནི་སྲིད་སྐྱོང་གིས་འདི་གསུངས་སོང་། སྤྱི་འཐུས་གཅིག་གིས་ད་གསུངས་པ་རེད། ཡིན་ནའི་སྐབས་དེ་དུས་སྤྱི་འཐུས་གསུང་མཁན་དེ་གི་ལངས་ཕྱོགས་ག་རེ་རེད། བཅའ་ཁྲིམས་དེ་ལ་རྒྱབ་སྐྱོར་ཡོད་རེད་ཡོད་མ་རེད། དེའི་གནས་སྟངས་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། དེ་དུས་ག་རེ་གསུངས་པ་རེད། ད་ཁྲིམས་ཞིབ་ཁང་དགོས་ཡ་མེད་པའི་གནས་སྟངས་ཤིག་གསུངས་པ་རེད། དེ་གསུང་དུས་ཙམ་པ་ལ་ཨ་ནི་བཀའ་ཤག་གི་ལངས་ཕྱོགས་ཅིག་མ་ཟིན་རང་ཟིན་ཐུག་བྱས། ཨ་ནི་བཀའ་ཤག་གིས་ཡར་ལངས་ནས་བཤད་དགོས་ཐུག་རེད་མ་གཏོགས་ཅིག་གིས་ཆེད་མངགས་འགོག་རྐྱེན་བཟོས་བཞག་པ་དེ་འདྲ་གང་ཡང་མེད། ཐོག་མ་ནས་གཉིས་ཀ་ལ་ཡ་རྒྱབ་སྐྱོར་བྱས་ཡོད་མ་གཏོགས་ཅིག་གིས་དེ་འགོག་རྐྱེན་བཟོས་ཡོད་མ་རེད། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་འདུག་བྱས་ནས་འབར་རྫས་གཡུག་གི་འདུག་ལབ་ཀྱི་ཡོད་རེད། ད་གསུང་མཁན་དེ་དགེ་འདུན་པ་ཅིག་རེད། སངས་རྒྱས་ཀྱི་ན་བཟའ་མཆོད་ཡོད་རེད། འབར་རྫས་ག་རེ་གཡུག་ད་སྲིད་སྐྱོང་གིས། དྲག་སྤྱོད་པ་རེད་ཟེར་གྱི་ཡོད་རེད་པས། དེ་ཚོ་གསུང་བབ་ཚོ་གཟབ་གཟབ་གནང་དགོས་རེད་མ་གཏོགས་ཅིག་གིས་དེ་ཚོ་ལྟ་བ་ཏག་ཏག་བསྡད་ཀྱི་མ་རེད། དེ་མང་གཙོའི་ཀ་བ་གསུམ་གྱི་ཞི་བདེ་ཚན་པ་ལ་ཕལ་ཆེར་ཕལ་ཆེར་ད་བཀའ་བློན་དེ་གའི་དེ་བདུན་ཚང་མ། མ་སོང་ན་འགྲིག་གི་འདུག་འདི་འབྲེལ་བ་ཞེ་པོ་མི་འདུག་སྟེ་བརྗོད་པ་དང་པོ་དང་འབྲེལ་བ། འདི་གི་ད་ལྟ་ཡིག་ཆ་31་པ་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། དེ་རིང་གི་ནང་གསེས་ཁྲིམས་འཛིན།